ལྟ་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ས་སྟོང་པའི་ངེས་པ་རུ་ཅིག་ག་རོ་དྲངས་ནས་ཅིག་བསམ་བློའི་ནང་ལ་དཔེ་སྟོང་ཆ་མེད་རེ་འགྲོ་ཡ་ཡོད་ནས་དེ། རྟེན་འབྲེལ་མི་བསླུ་བའི་ཆ་ལ་ཡ་ཁོ་ཧ་ལམ་ཅིག་གནོད་པ་མ་གཏོགས་ཁོས་ངེས་པ་འདྲེན་མ་ཐུབ་པ་ཞིག་ཡོང་གི་འདུག་ན་སྣང་སྟོང་གཉིས་གོ་བ་སོ་སོར་ཕྱིན་པ་རེད། འོ་དེ་འདྲ་ཡིན་དུས་ད་དེ་ཡང་ད་དུང་ཐུབ་པའི་དགོངས་པ་རྟོགས་པ་མ་རེད། ད་སྣང་ཕྱོགས་ལ་ངེས་པ་དྲངས་ཡོང་དུས་ཙང་ནས་སྟོང་ཕྱོགས་ལ་ཡང་ཏོག་ཙམ་མ་བདེ་བ་ཆགས་བསྡད་ངེས། ཨ་ནི། ཅིག་ཡོད་ཕྱིན་ཆད་ལ་ཕན་གནོད་འདྲེན་མཁན་ཅིག་ཡིན་ཕྱིན་ཆད་ལ་ཨོ་ཁོ་ཕ་གི་ཡུལ་གྱི་ངོས་ནས་ཅིག་དགོས་ཀྱི་རེད་བསམ་པ་རེད་ཅིག་ཨེ་ན་ད་ང་འདི་དོགས་པ་ཚ་པོ་རེད་ཅིག་དེ་གདགས་གཞི་མཚན་མ་ཟེར་གསུངས་ཡོང་དུས་གདགས་གཞི་དེ་ཕ་གིའི་ལིང་ངེ་ཡོད་བསྡད་པའི་བཟོ་འདྲ་ཅིག་བཏགས་ཆོས་དེ་ཨེ་ནི་རྟོག་པས་བཞག་ཙམ་བཟོ་འདྲ་ཅིག་གདགས་གཞི་དེ་ཕ་ག་ཞིག་ལ་ཡོད་བསྡད་པའི་བཟོ་འདྲ་ཅིག་འདི་བྱས་ན་ད་གུང་ཐང་རིན་པོ་ཆེ་གསུང་ཡ་འདི། ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་གྱུར་ན། མ་རྙེད་གདགས་གཞི་ངོ་བོ་མིན་པས་གསུང་ཡ་འདི་ང་གདགས་གཞི་ཁོ་རའི་མིང་ཙམ་མ་གཏོགས་མེད་བསྡད་པ་ཅིག་རེད་པ་ད། ཁོ་གདགས་གཞི་ཆགས་ཡ་ཁོ་ཡ་ཚུར་སུ་དེ་བཏགས་ཆོས་མིང་ཙམ་ཞིག་ཡོད་བསྡད་པ་དེ་ལ་ཐ་སྙད་པའི་ཤེས་པས་མི་གནོད་པ་དེ་ཙམ་ཞིག་གི་སྟེང་ནས་ཁོའི་གདགས་གཞི་ཟེར་རྒྱུ་རེད་མ་གཏོགས་གཞན་ཕར་ཚུར་གདགས་གཞི་ཟེར་ནས་ལིང་ལིང་ཅིག་རྩ་བ་ཉིད་ནས་མེད་པ། ང་ཚོ་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ཚོའི་གྲས་དེ་ཨེ་ནོ་ང་ད་ངས་དེ་ཁ་སང་ནས་ཞུ་ཡ་དེ་རེད། ང་ལ་ཡ་བློ་ལ་ཡ་གང་ཟག་གི་བདག་མེད་ཟེར་ལབ་དུས་ཙང་ནས་བཏགས་ཆོས་གང་ཟག་ག་སོང་སྟོང་པར་བཞག་བསྡད་ཡ་དེ་ལས་སླ་བོ་ཡོད་དེ་ངས་ཅི། ཁ་ཁ་དེ་ཕུང་སོགས་ལུས་སེམས་གཉིས་པོ་དེ་འོ་ད་ལུས་དེ་ཆ་ཤས་དུ་མ་བསགས་པའི་སྟེང་ནས་ལུས་ཡོང་གི་ཡོད་དུས་ཙང་ནས་ཁོ་ད་གིན་དམིགས་གཏད་བཤིག་ཐུབ་ཡ་ཅིག་ལས་སླ་པོར་ཡོང་འདུག་བ། ཀོན་ཊོ་ཝར་སི་ཟེར་གི་ཡོང་གི་ཡོད་རེད་པ། ད་ང་ཚོ་ཤེས་པའི་རྒྱུད་ཀྱི་སྟེང་ནས་ཁོ་རྒྱུན་གྱི་ཆ་ཤས་ཡིན་དུས་ཙང་ནས་ད་ཁོ་ཆ་ཤས་ཟེར་ཡོང་དུས་ཉན་ཡ་མི་འདུག་བ། ད་འདི་གལ་ཆེ་རེད་ཤག་འདི་ཡིན་ནི་ཕ་གི་ལུས་སེམས་ཟེར་ཡ་ཁོ་རང་ག་ག་ཞིག་རྩ་བ་ནས་རྙེད་རྒྱུ་མེད་བསྡད་པ་ཅིག་བློ་ལ་སླེབས་ཡོང་དུས་ཙང་ནས་ད་དེ་ལ་བརྟེན་ནས་ལྟ་བ་བཏགས་ཆོས་ཨེ་ནི་ག་སོགས་རེད་པས། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ་ག་པར་ཡོད་རེད་ཟེར་ན་ད་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཆགས་ཡོང་འདུག་རེད་པ། དེ་འདྲའི་གི་ད། བཏགས་ཆོས་གདགས་གཞི། ལུས་སེམས་གཉིས་པོ་དེ་ཕུང་པོ་དེ་ཡིན་དུས་ཕར་བཙལ་ནས་རྙེད་རྒྱུ་མེད་བསྡད་པ་ཅིག་ད་ཁོ་ནས་དོན་གྱི་ངོས་ནས་ཡོད་པ་གཏན་ནས་མི་འདུག་བསམ་པ་ཅིག་བློ་ལ་ཡ་ད་ཤར་ཡོང་དུས་ཙང་ནས་ཨེ་ནི་དེའི་ཐོག་ནས་ཨེ་ནི་དེར་བརྟེན་ནས་བཏགས་པའི་ང་དེ་ད་ག་ནས་ཡོད་བསམ་པ་ཅིག་བློ་ལ་ཤར་ཡོང་ན། གང་ཟག་གི་བདག་མེད་ཕྲ་མོའི་སྒང་ལ་ཕལ་ཆེར་འགྲོ་གི་ཡོད་ས་རེད། གཞན་ཁ་སང་ཞུས་པ་ནང་བཞིན་རེད། གང་ཟག་རང་རྐྱ་ཐུབ་ང་རང་ཚོ་བློ་ལ་ལིང་ལིང་ཤར་བསྡད་པའི་ང་ཟེར་ཡ་དེ་མི་འདུག་བསམ་དྲན་པ་ཡིན་ནའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་རགས་པ་དེ་འདྲ་ཞིག་བློ་ལ་ཤར་བ་མ་གཏོགས་ཕལ་ཆེར་ཡོད་ས་མ་རེད། འདི་ཁྱེད་རང་ཚོ་དགོངས་པ་བཞེས་དང་། ང་དེ་འདྲ་ཞིག་དྲན་གྱི་རེད།